ཚང་མ་ལོ་ལ་གུཌ་མོར་ནིང་ལ་ད། ད་དེ་ང་དེ་ཀོ་ལི་གལ་ཐོན་འགྲོ་ཡོད་ད་དེ་མོ་དེ། སྐྲ་རང་ཤེས། དེ་ཡ་སྤྱང་པོ་དེ་སྐྲ་ཤེས་ལ། གུཌ་མོར་ནིང་ཚང་མ་ལོ་ལ། Welcome back to my YouTube channel. ཡ་ད་གྲ་སྒྲིག་བྱས་བྱས་ཀོ་ལི་གལ་ཐོན་གྱི་ཡོད། ད་ལྟ་གཞི་ནས་ནང་ཐོན་གྱི་ཡོད། ཨ་ནི་དེ་རིང་ཆུ་ཚོད་5་པ་ལ་ང་རང་ཚོ་གི་ཀོ་ལི་གལ་དང་ཧུན་སུར་ཨ་པ་ཊིམ་ཕུཊ་བོལ་མེཆ་བྱས་བཞག་རོ། འདི་ལ་ང་ཚོ་ད་ལྟ་དེ་ཧུན་སུར་ནས་ཨ་ནི་ང་རང་ཚོ་ཊིམ་ད་ལྟ་ཕར་ཐོན་གྱི་ཡོད་རེད་རོ། རྣམ་པ་ཚོ་ལ་བསྟན་གྱི་བསྟན་གྱི་བྱེད་དགོས་རོ། ལང་ཀ་ལ། ལགས་སོ་དེ། ཨོ་ཁེ་བྷའི། ད་ང་ཚོ་ཧུན་སུར་ཨ་པ་ཊིམ་ཐོན་གྱི་ཡོད་རེད་ད་དེ། ལུས་ས་མོ་ཊ། ད་རེད་དེ། རེད་རེད་དེ་རེད། ང་རང་ཚོ་ཧི་རོ། ཝན་ནེ། ད་ད། ཀོ་ལི་གལ་བིཆ་ཡ་ཧི་རོ་དང་ཚོ་འཛོམས་སོང་ད་དེ། འོ་ཡ་ཐུང་ཐུང་ཡོད་ས་དེ་ཡིན་མི་འདུག་ར་སུ་གང་དེ་པེ་ཊོལ་པམ་གཅིག་ཤོག་ས་པེ་ཊོལ་པམ་དེ་ཡིན་མི་འདུག་ག་རི་གཅིག་དེ་དོ། ཡང་ག་རི་གཉིས་བྱས། ག་རི་གསུམ་བྱས་ལ་ག་རི་གཅིག་ཡར་འགྲོ། དེ་སིམ་ད་དོ། ལེབ་ད་ད་དོ་ད་ང་ནས། ཕོ་གསར་ཟིག་འདྲ་བོ་བཏང་རུང་འཛོམས་སོང་ད། དེ་ཧི་རོ། ཚེ་ཉེ་ས་ལ་སྒུག་བསྡད་ཡོད་ད་དེ། ཊིམ། གཞན་པ་ལས་སུ་གུ་རུབ་གཞན་པ་དེ། ལགས་སོ། ད་ང་ཚོ་དེ་འདི་ནང་ལ་ཁ་ལག་ཅིག་ཟ་ཡ་ཡིན་པ། མོ་ཊ་དེ་ཀ་ཤ། ད་ཝེཇ་ཁ་ལག་ཟ་ག་སླེབས་ཡོད་དེ། ཨོ་ཡ་དེ། सब खाना आ गया यार, बाप रे। अन्ना से ना, साउथ साइड। हाँ। དེ་ལས་ཁ་ལ་ཆུ་ལས་ས། བྱམས་པ་དེ། དེ། ཡིན་དེ། ག་རེ་གཅིག་དེ་དོ། དེ་ཀོ་ལི་གལ་ལེ་འགྲོ་འདུག་ད་དེ་ལ་ང་དེ། ཀོ་ལི་གལ་ལེ་སོ། ཝེལ་ཀམ། དོན་ལྡན་གླིང་། གེ་ཊི་དེ་དེ་དོ། ཝའོ། ག་རེ་ཊི་ཝི་ལེཇ། Yes. T village, S village. དེ་ལ་བྲིས་ཤག་ཚང་མ། U, V village, Q village. དེ་ཚང་མ་བྲིས་ཤག། Head west on Tondel Link Road, then turn right. ད་ཚོ་འདུག་དང་པོ་དེ་རྫོགས་པ་དང་མ་ནི་འདུག་ཊི་ཝི་ལེཇ། ཐང་ཆད་སོང་ཐང་ཆད་སོང་། ཐང་ཆད་སོང་། ཐང་ཆད་མ་སོང་ཡིན་མ་ཤེས་དེ། ཐང་ཆད་སོང་། ད་ཡ་མེད་ཙེ་ར་དེ་ཟེར། ད་ཡང་དེ་ཨབ་ཏན་དེ་དུ་མ་ཙུ་མ་ལ་དེ་དོ། ཨོ་ཝི་ལེཇ་ཨེས་ཝི་ལེཇ་ཁོ་རང་ལོ་ཀལ་ར་ག་ལ་ར་རེད། ཧོམ་མི་ནི་སི་ཊར་རེད་ཟེར་ད་འོ། ཨེས་ཝི་ལེཇ་དེ་འདྲས་འདུག་ཨེས་ཝི་ལེཇ་སུ་པར་མེན་ག་ཅིག་ནས། སུ་པར་མེན་རེད། དེ་ཡིན་དོ། ང་ཚོ་ཧོང་སུ་ལཱསི་ཨེམ་ཨོ་བར་དུ་ག་རེ། ཨོ་ཨབ་ཏན། དེ་ལོ་ཀལ་དེ་ག་རེ། ག་རེ་ལོ་ཀལ་ཡིན་ནི། ཝི། ཝི་ཝི་ལེཇ། ཡག་པོ་བཟོས་འདུག་ར། ཡ། ཡ། དེ་ག་གཞིས་ཆགས་ནང་སླེབས་ར་སྣུམ་ཤ་རང་ལོ་བ་དོ། ཨེ་མིན་སེམས། ཨེ་མི་ཤེས། ད་འདི་དཀོན་མཆོག་ད་མི་འདྲ་ལབ་ཀྱི་འདུག་ཨབ་བསྟན་འདི་དཀོན་མཆོག་སུ་V ཝི་ལེ་ཇི་དེ། འདི་L ཝི་ལེ་ཇི་རེད་དོ་དེ། L ཝི་ལེ་ཇི་མ་རེད། འདི་M རེད། M M རེད། M ཝི་ལེ་ཇི་རེད། M ཝི་ལེ་ཇི། ཨོ་ལེ། ཨོ་ཁེ་ཨོ་ཁེ། ཨོ་ཡ་དེ། ཨོ་འདི་འདི་མ་རེད། ཌི་ཨར་ཀེ་ཕི་འདི་དོ། ད་ག་རང་དོ་ཡ་ཌི་ཨར་ཀེ་ཕི། ཨོ་འདི་འདི་མ་རེད། ག་རེ་ཟ། ཧོལ་འདི། ཧོལ་གསར་པ་འདི་ར། ཀོ་མུ་ནི་ཊི་ཧོལ། ད་ང་ཚོ་དེ་དེ་ལ་དེ། ཀེ་ཕེ་རེད་དོ། ང་ཚོ་རུམ་ཕ་གི་ཕ་གི་རེད། ཕ་གི་ཕ་གི་རེད། འདི་མ་རེད། འདི་མ་རེད། འདི་གོང་ཆེ་དེ་རེད། འདི་གོང་ཆེ་དེ་རེད། ང་ཚོ་ཡང་འདི་རོ། ཨ་ཕ་ཨ་ཕ་ཅང་ཅང་རོ་ཡ། དེ་ནི་མ་འགྲོ། ཨོ་དེ་ནི་མ་རེད་དེ། ཨོ་འདི་གི་ཐོག་ཁ་དེ་རེད་རེད། ལགས་སོ། ཨ་ཇོ་སོ། ག་རི་གཉིས་གཉིས་ལས་བྱེད། ད་དེ། ཨ་ཡ་ག་རེ་འགྲོ་ད། ད་སྐེད་པ་ན་ངེ། ཀོ་ལེ་གལ་དེ་ང་ཚོ་རུམ་དེ་ལས་ཡིན། དེ་མཉམ་འབྲེལ་གྱི་རུམ་རེད། མཉམ་འབྲེལ་གེ་སི་ཧའུ་སི་དོ་ད་ཀོན་ཊེག་ནམ་བར། ང་ཚོ་རུམ་ག་ཚོད་འདུག་དེ་སིང་གལ་རུམ་རེད་དེ། ཧི་རོ་ཉག་དེ། སིང་གལ། ཨ་ལེ། ད་དེ་རྗེས་ལ་དེ་ནང་ལོགས་འགྲོ་ར་ཨེ་འདྲ་འདུག་ནང་ལོགས་དེ་ཁ་ཐུག་སྐྱེས་པ་ན་སྙིང་རྗེ་ཁ་ཡོད་མ་དཀོན་མཆོག་གསུམ། ཆུ་ཚོད་ག་ཚོད་རེད། ཆུ་ཚོད་6། ཆུ་ཚོད་འོ་དེ་ལ་ཡོད། སྦེང་ལོར་སླེབས་ཀྱི་རེད་དེ་ད། སླེབས་ཀྱི་རེད། པ་ཀ་སླེབས་ཀྱི་རེད། ཅུང་དེ་རེད་འདུག་དེ། དེ་ལ་མི་སུ་ཡོད། དེ་དང་། འདི་རུམ་ནམ་བར་བཞི་པ་རེད། བཞི་པ་དེ་ལ་ང་དང་བྱམས་པ་དེ། དོ། གཉིས་འཇོག་དོ། འདི་རྗེས་ལ་རུམ་གཅིག་དེ་རེད། དོ། ཨོ་ཁེ། དེ་ནས་ཁ་ཐུག་འགྲོ་རུམ་གཅིག་དེ། དེ་དོ། ཨ་ནི་རུམ་གཅིག་དེ་དོ། ཨོ་ཡ། འདི་གསང་སྤྱོད་དེ་དེ་དོ། ཡ། ད་གཉིད་ཡག་པོ་ཅིག་ཁུག་ཡིན་རོ། ད་ཕུཊ་བོལ་བྱེད་ག་འགྲོ་གི་ཡོད། ད་འདི་ཧང་སང་རེ་ཌི་བྱས་ནས། ག་རི་གཅིག་དེ་དོ། ག་རི་གཉིས། ཁ་པོ་ལི་ཙེ་ག་འགྲོ་ཡ་རེད་དོ། མོ་ཊ་གཅིག་བྱས། ང་མོ་ཊ་འདི་ནང་ནས། ཨོ། ཧི་རོ། ཨ་ནི་མོ་ཊ་གཉིས། མོ་ཊ་གཉིས་བྱེད་རོགས། ཨ་ནི་བྱས་ནས་སུ་སུ་འདུག་དེ་མཐོང་སོང་དེ། མཐོང་ཆོག་དེ་མཐོང་སོང་དེ། ཇུ་ལ་ལ། མེན་ཀི་པར། ཨ་ཟེ་གེ། ཨ་འདི། གཅིག་དེ་དོ། མོ་ཊ་གསུམ་བྱས། ཨ་འདི། ནི་ད་ཀོ་ལེ་ག་ད་ཉང་སྐུ་འདི། ཉང་རོ། སྒོར་གསུམ་ཡིན། བྱས། ཨ་ནི་མོ་ཊ་གཅིག་དེ། ཨེ་དོ། Ready, full ready. ད་ཕུལ་རེ་ཌི་རེད། ད་དཀོན་མཆོག་སྐར་མ་5་སུ་རོ་རོ་གཉིས་དགོས། ད་དེ་དེ་ལམ་ཁ་ཁང་པ་འདི་བཟོས་འདུག་དེ། ད་དེ་ནི་མར་ཐོན་གི་ཡོད། ཁ་ས་མ་གི་དེ་ཁ་ས་སུམ་མདོ། སུམ་མདོ་དེ་རུ་རེད། ཨོ། ད་ལམ་ཁ་དེ་དེ་ཟེར་འདི་རུ། དེ་སུམ་མདོ་ར། སུམ་མདོ་སླེབས་སོ། ཨོ་དེ། ད་ཀོ་ལེ་གལ་སྐད་གྲགས་ཆེན་པོ་དེ། སུམ་མདོ་ལ་གར་ས། མཉམ་འབྲེལ་སོང་བ་དེ་ཟེར། ད་དེ་ནི་མར་ཁ་ཐུག་འགྲོ། དེ་གྲོང་སྡེ་F ཝི་ལེཇ་རེད་ཤག་དེ་ནི་ཕར་འགྲོ་ན། དེ་F ཝི་ལེཇ། F ཝི་ལེཇ། ཀོ་ལེ་གལ་གི་གྲའུན་ལ་སླེབས་སོ། ཆེ། ཨ་པ་ཏིལ་ད་ཧུན་སོ་ཨ་པ་ཏིལ། ཁ་མི་ཨའུ་སི་ལེ་ཤ། ཨ་ཧ་ཧ། ད་ཆུ་གྲོང་སོང་ཟེར་ད། ད་ལ་སླེབས་སོ་ཆེ། ཨ་མ་མ་ཏང་ཀ་དཔེ་ཡག་པོ་འདུག་ད་ཏང་ཀ་དེ་ཡོད་རེད། དེ་ནས་འགྲོ་གི་རུང་ནས་ད། ཨོ་ལེ་ལ་ད། དེ་ཀོ་ལེ་གལ་ཊིམ་དེ་ག་རེ་ག་ལེ་འདུག་ད་དེ་ཀོ་ལེ་གལ་གི་ཙེ་ཊིམ་དེ་དོ། དེ་གྲ་སྒྲིག་རེད་འདུག་དེ་ཨེག་དམ། ཕོ་སང་རྩ་རུ་ཡོད་ད་དེ། ཉང་རོ། ཉང་རོ། འགོ་ཚུགས་ཡིན་ཤེས་ཟིག་པང་པ་ནག་ནག་པོ་གྱོན་ཡོད་ད། ནག་པོ་གྱོན་ཡོད་རེད་ཆེ། ཨ་ཅོ་སུ་བོ་ཌི་དེ། པ་སངས་དང་དེ་དགེ་ལེགས་ཀྱི་གར་ཕྱིན་ན་སི་ཊེབ་གཅིག་པ་གཅིག་རྐྱང་འགྱུར་བ། གཅིག་ལེཕ་འགྲོ་ན་གཅིག་རའིཊ་འགྲོ་ན་མ་ཤེས། མཐོང་སོང་དེ། གཟིགས་འགྲོ་ཡོད་རེད་ད། ཡང་བལ་འགྲོ་ཡོད་མ་རེད། འདི་པར་ལས་ལབ་ས་མ་ལས་ཁ་བར་ཅིག་དང་འདི་པར་ནས་ཤེས་ལི་ར། ལག་པ་ལག་པ་ཁྱེར་ཡོང་རོགས། བོར་ཀ་རོ། ཡག་སྟོང་པ་ཡིན་ན་ཡག་གཅིག་ཡག་གཅིག་འདི་ལ་སྤྲད། དེ་ནས་དེ་དོ་དེ་ལ་དེ་ལ་བོར་ལི་རོ། ཁོ་ཚོ་བོར་ཁ་ཚོ་ཁ་ཚོ་དེ་ལ་གཏམ་གཏམ་བྱས། གནས་འབྱོར་བྱས། ཨ་ནི་རའིཊ་བེག་ཏུ་རེད། པ་སངས། པ་སངས། ཡ་ཨོ་ཁེ། Yeah, first level, first level, guys. སུ་ང་ལ་བས། འདི་འདི། འོ་འདུག་འདུག་དེ་འདྲ་ཅི་ཅི། ཐ་སྙད་ཀྱི། All the best. Thank you. ཨ་ནི་ལག་པ་སྤྲད་ཤག་ན། ཀེབ་ཊེན་ནི་ང་མཉམ་དུ་ཚུར་སླེབས་ཤག་ར། ཤ་ཡ་ཡ། ཤོག་ཡར་ཤོག་ཊིམ་ཡར་ཤོག་ཡར་ཤོག་ཡར་ཤོག་ད་ད་ད་འགྲོ་འགྲོ་འགྲོ་ལ་ཡ་འདི། ད་ད་ཐུ། འོ་དེ་གོར་ད་ཟེར། འགྲོ་འགྲོ་འགྲོ། འགྲོ་འགྲོ་ད། ལྷོད་ལྷོད་ཅུག་གི་ལྷོད་ལྷོད། བོལ་ཉམ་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 བོལ་ཉམ། འགྲོ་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 འགྲོ། ཀོར་ནར་ཀོར་ནར་ཀོར་ནར། ཀོར་ནར་ཀོར་ནར། Offside, offside, offside. Come on, come on, advantage, advantage. Come on, come on, play on, play on. Advantage, advantage. Oh, it's okay, advantage here. རྐང་ལ་རྐང་ལ་མ་ཅིག་རྐང་ལ་ཅིག་ཀི་པར་ཡར་ཤོག་ལབ་ད། Team up! ཁུར་པ་ཟེར། ལེ་ལེ་ཏོ་མེ། ཤེ་ཤེ། ལོ། ཤ་ཤ་དང་པོ་ཤ། ཨོ་ར་ར། སངས་རྒྱས་དེ་རང་འདི་ཤི། ཧོར་ལ་ཡིན་གྱི་རེད་ཡ། ཧོར་ལ་ཡིན་གྱི་མ་རེད་ཡ་འདིར། ཨ་ལས་ལན་ཟ་ཁང་ཡིན་གྱི་རེད། ཨ་ལས་ཁྲི་ནས་ཡིན་ག། ཁུར་པ་ཟེར། མར་འགྲོ་དེ་འདྲ་མར་འགྲོ། ག་ལེ་ཡེས་ཀེ། ཡ་ལེ་ན་ཀྲབ་ཏ་ལེ་སར་དེ་གེ། ཨ་ཟེ། འོ་ཀྲབ་ལེ་སར་དེ་གེ། ང་ང་དེ་འོ་ནི་དེ་ཡིན་གྱི་ད། མེན་མེན་ལུས་ལེ་མ། ཁ་ནི་ཁྲི་མེ། མེན་ཅིག་གེ་མི་ཁ་ཆ་དེ་མི་འདེ། འོ་དེ་ཁེ་དེ་མ་ཡི། གཞན་པ་སུ་ཟེར། མི་ཅིག་ཡོད་རེད་དེ་ཧོ་ལོ་མེན་མེན། འོ་དེ་མ་འགྲོ་ནི་ཚོགས་པའི་རུར་ད། གན་འགྲོ་ཟེར་དུ་མ། ར། ཉི་མ་15་སྐོར་དེ་བྱས་བྱས་ར་ཉི་མ་15་སུ་མ་རེད། ཉི་མ་15་སུ་ཡིན་བསམ་གི། ཊིམ་མང་པོ་ཡོད་བསམ་ས། མགོ་ནི་གཅིག་ལུས་རོགས། མགོ་ས་ཊིམ་གཅིག་ལུས་རོགས་མགོ་ནི། བ་ནོར་ཊིམ། ཧེར་ཏིང་ཊིམ། རུལ་ཊིམ། ཊིམ་མང་པོ་འདུག་ཡོ། ཝེལ་ཡོར། ཐོབ། བོལ་ཁུག་མ་རེད། བོལ་ཁུག་མ་རེད། བོལ་དགོས་ཡོད་མ་རེད། བོལ་ཁུག་རེད། པ་ནི་ལི་རོ་ཡ། བོལ་མ་ཕ་མ་བཅུག་Well play, well play. གསུམ་ལ་བ་ཅག་གསུམ། དེ་ནང་ལོགས་བྲིས་ཏེ། དེ་ལ་ཡུལ་ཡག་པོ་ཞིག་དེ་ལ་ཡུལ་ཡག་པོ་ཞིག་ཡིན་ནོ་རེད། ཡུལ་དེ་ལ་ཡུལ། རྒན་ལགས་ག་དེ། དངོས་པོ་གོན་རྒྱུ་འགྲོ་དེ། ནི་རྒྱབ་དེ། ཡག་དོན་ཁྲིད་ཡིན་རེད། 100%། དེ། ཀོལེ་ཕྲེན་ལི་མེཆ་ཟེར་ཏེ་ཨ་པ་ཀབ། ཨ་པ་ཀབ། དེ་ནི་འོང་གི་རེད་ཤག་མ་རེད་མ་རེད། ཀོལེ་ཨ་པ་ཀབ། དེ་སི་ཀིམ་ལ་འགྲོ་ར་དགོང་དག་ཟེར་ཏ་རིག་འདི་ལ། ཏ་རིག་10་རེད། སྐད་མགྱོགས་ལ། ཇེ་མགྱོགས་པོ་དེ་གི། དུག་སེ་པེད་ན་རུ། ཀོ་ལེ་གོལ་ད་ད་ཡ་ཡུ་རིང་པོ་ཡང་རེད། སྐྱ་རོང་ཞིག་དེ་དེ་དང་། ཨ་ལེ་ལེ། གདོང་པ་གདོང་ཉེ་བ་ཙན་དེ་རེད། ངའི་སེམས་པའི་གླིང་མར་ཏོ་གའི་ཇོ་རུ་འདི། དམ་པ་དེ། ཁེ་མེད་ཁེ་མེད། ཊིམ་གྱིས་དཔེ་ཡག་པོ་རྩེས་སོང་། ཨ་ནི་མི་མང་ལྟ་མཁན་མང་པོ་དཔེ་ལས། ཨོ་ཀེ། ཡག་པོ་འདུག་དེ། ཕྲུ་གུ་ཡག་པོ་འདུག་དེ། གད་སྙིགས་གང་ས་འགྲོ་གི་འདུག་དེ། སངས་རྒྱས་དེ་གད་སྙིགས་མང་པོ་འདུག་དེ། ཨོ། ཁྱེད་ལོ་ཆུང་ཤོས་རེད་ཤག་དེ། དཀོན་མཆོག་གསུམ་དེ། ག་འདྲ་ཡག་པོ་འདུག་གཙང་མ་བཟོས་དེ། གུཌ་གུཌ་གུཌ་གུཌ། གཙང་མ་བཟོས། ཨོ་དེ་དེ། ཇ་གྲ་སྒྲིག་བྱས་ཤག་ང་ཚོ་ལ། ད་ང་ཚོ་ཀུ་ལེར་དེ། གཏམ། ངེད་ཅག་ཐག་གཅོད་དངོས་གནས་དཔེ་ཡག་པོ་རྩེས་སོང་། ཚེ་རྡོ་རྗེ། དཔེ་ཡག་པོ་རྩེས་སོང་། མེ་ཇར་གྷན་དྷི། ཨོ། གུཌ་གུཌ་གུཌ། དཔེ་ཡག་པོ་རྩེས་སོང་། ཨོ་ཡ། ད་དངོས་གནས་དེ་ལོ་རྒན་པ་ཅན་ཅན། 50 60། མེད་སོང་ད། དེ་ལེའོ་དེ་ལ། ཚང་མ་ལ། རྒན་པ་ལས། ཨོ་ཡ། ང་ཚོ་ཀེབ་ཊེན་ལ། ཀེབ་ཊེན་མཚན་ཉིད། ཀོཆ། ཨེ་པ་ལས། ཨོ་ཡག་པོ་རྩེས། ཡག་པོ་རྩེས། བཀྲ་ཤིས། བི་བམ་ལགས། འཇམ་དབྱངས། དབྱངས་ལགས། Thank you, thank you. བྱམས་པ་ལགས། བྱམས་པ་ལགས། ང་ཚོ་ལོ་ཆུང་ཤོས་རེད་ད། ཨ་ཡེ་ནང་གི་ད། སུ་སུ་སུ། ཀོ་ལི་གལ། ད་དངོས་གནས་མགྲོན་པོ་རང་སླེབས་ཤག་དོ། ཕུལ་མགྲོན་པོ་རེད་ཟེར་ད་མགྲོན་པོ། ག་ཚོད་ཀོ་ལི་གལ་ལ་མ་སླེབས་ནས་འདི་སྤྲད་རེད་གི་ཚར་སྤྲད་རེད། ཌི་ནར། ཁ་ལག་ཌི་ནར། འགྲོ་ཡར་ད། ཁ་ས་འདི་ཨེལ་ཝི་ལེཇ་གི་ད་ལྟ་སུ་མིང་པུལ་ཡོད་ས་དེ། I love Kollegal སུ་མིང་པུལ་ཡོད་ས་དེ་སླེབས་སོང་། I love Kollegal ཡིན་མདོག་ཟེར་ཞིག་ཨབ་ཏིན་ཡང་དཀོན་མཆོག་གསུམ་སེལ་ཕི་ཡེ་གི་འདུག་ང་ཚོ་ཕྲུ་གུ་དེ་ཚོ་དེ་དགོང་དག་གི་ཞལ་ལག་སྐྱིད་པོ་ཞུ་དེར་ད་ཅེ། ཁྱེད་ཉ་སྙིང་རྗེ། ང་ཚོ་དེ་ཨ་པོར་ལ་དེ་ཨ་པོ་དེ། ཨོ་ཡར་ད་ཅེ་ཧན་སམ། གཅིག་ལ་གཅིག་ཉིན་ཚོ། སྟག་འགྲོ་སིག་འགྲོ་ཡར་ད། ཨོའི་ད་ག་ཅིག་དོན་དག་གི་ཞལ་ལག་ཞལ་ལག་དགོང་དག་ཞལ་ལག་ཁྱེད་སྤྲིན་མོ་ཡིན་མདོག་འོག་ཏུ་ད་ཁྱེད། ཨ་ཕ་ཨ་ཕ་ཨ་ཕ་ལ་ཞུ། ཞལ་ལག་ ལགས་སོ། ཨ་ནི་དེ་རིང་ཀོ་ལི་གལ་གྱི་ཨ་ཕ་ཊིམ་གྱི་ཁ་ལག་སྦྱིན་བདག་དེ་ཚོ་ཁ་ལག་དཔེ་ཡག་པོ། ང་ཚོ་ནི་མ་གཅིག་གི་བུ་ཕྲུག་